ཨམ་ཅོག་ཚ་བོ་ཞིག་བཟོས་ཏེ། ཁོང་ཚོ་སྨྱོན་པ་རེད་ལབ་ད་དེ། པྲེག་ཊིས་བྱེད་ནས། བཟོ་ཐུབ་ཀྱི་ཡོད་མ་རེད། ཡག་པོ་བཟོས་ཏེ། ཇོ་ཁང་བ་དེ་འདི། ངས་ཟེར། སྐམ་པོ་བཟོས་ཡོད་པ། ཡང་ཅོ་ཁང་ཁོ་ལས་ཡང་ཅོ་ཁང་ཁོ་འདྲ་དེ་བཟོ་ར་རྒྱག་པ་འདྲ་དེ། ཡ་ཐོ་བཟོ་ར་ན་ཡོད་རྒྱག་པོ་ད་ད་ལོ། ད་ད་ལོ་ད་ཚོང་ཡག་པོ་བྱུང་ཡོད་ཞིག་ཁོ་ནི་འདི་ལོ་དེ་ལ། རང་ཉག་རྒྱག་པ་ཞུ་དོ། རང་ན་རྒྱག་པ་ཡོད་དོ། ད་ལོ་ཚོང་ཡག་པོ་བྱུང་ས་རེད་ས་ར་རང་ཉག་དེ་ངའི་སྐམ་པོ་བཟོས་ད་རྒྱག་པ་ཤ། ན་ས་ཡིན་ས་མ་ལ་ད། རང་ཉག་དེ་དངོས་གནས་བ་ར། ད་ལོ། ཨ་ཅོ་ཧ་འདི་རང་ཉག་ར་ཉག་འདི་ལས་ལ་ལ་ར་ཅེ། ཐག་པ་རིང་པོ་མེད་ཟེར། ཐག་པ་རིང་པོ་ཨ་ད་ནུ། ཨ་སྒྲོལ་མ་མོ་གོ་ལ་ཟོ་ནི་ཨ་ཟོས་མོ་ཞིག་ཡོད་ད། ར་ཉག་གཅིག་པུ་འདྲི་ཡོད་ཟེར། ར་ཉག་ཐག་པ་རིང་པོ་ཟ་ཡིན་ཟེར་ཡ་མེད་ན་རྒྱག་པ་ཡོད་ཅེ། ར་ཉག་རྒྱག་པ་ཤ་ཤི་ཁོ་ཉག་ཁོ་ཚོས་ང་རང་ཚོ་ཞོགས་ཀས་ཅི་ཅི་ཡོད་ཟེར་བ་ད་ང་ཚོས་ངེད་ཀྱི་ཇི་ལྟར་བཟོས་ཁོ་ཚོས་ཡིན་གོ་མ་ཆོག་མ་རེད། ཨེ་འདྲ་བཞག་རོགས་དང་གི་ད་འདུག་ཟེར་ན་ད་ལྟ་སྣང་བ་རེ་སླེབས་ཀྱི་འདུག་ད་ཁོ་ཚོས་རེ་རེ་ཟེར་གོ་མ་ཆོག་གང་50་ཆ་ཟེར། ཨ་སྒྲོལ་མ་ཡ་རུ་གཅིག་སྟེ་རོགས་པ། ཡ་ད་ཁོང་ཁོང་ཅི་དྲག་དེ་དེ་དེ་རེད། འོ་དེ་ཁ་ཟས། ཁ་ཟས་ཡག་པོ་ཞིག་ཆགས་ས་དེ་དེ་རེད། འདི་ཁ་ཟས་ཟོས་དེ་རེད་དེ། ཁ་ཟས་མིའི་དྲི་མ་སྤྲད་བྱ། ཟས་ཤི་ཤི་རེད་མིན། ཨ་སྒྲོལ་མ་རོགས་པ་རེད། པགས་ཟས་ཀྱང་ཨ་སྒྲོལ་མ་རེད། ལེབ་ལེབ་ཟས་ང་རེད། གཅིག་ཆུ་ཆུ་རེད་ཟས་ཆུ་ཟོས་བ་རེད། ཨ་ཤི་ལོ་སྣུམ་བླུགས་ཡར་ཚ་བོ། སྣུམ་བླུགས་ཡས་མེད་འདི་ལ། ཤེས་ཤོག་གི་རེད་ཟེར། བོས། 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 ཁ་ཟས་བཟོ་དགོས་ན་ལབ་རོགས་བྱེད་ཤེས་ཤོག་ང་ཉན་གོ། ཁ་ཟས་གཙང་ཡ་ཡོད་ལ་ཟེར། དེར་ག་ལ་ཟེར་ལ། ཡག་པོ་བྱས་ཤིག་དེ། འདི་ད། བུ་མོ་ཅིག་བུ་མོ་ཅིག་ཚ་བོ་ཅིག་བཟོས་ཏེ། ཁོང་ཚོ་སྨྱོན་པ་རེད་ལབ་ད་དེ། པྲེག་ཊིས་བྱས་ནས། ཨེ་འདྲ་བཟོ་ཐུབ་ཀྱི་ཡོད་མ་རེད་ལ། དེ་སོ་ཌི་ཛའིན་གསར་པ་དེ། ཨོ་ཌར་སྤྲད་ནས་ཡོད་ལ། བཟོས་དགོས་ན་ཨོ་ཌར་སྤྲད། ཨོ་ཌར་སྤྲད་ནས་ཡོད་ལ་ཟེར་དེ། དེ་བཟོ་ལྟ་དེ་ཁག་ཁག་རེད་ཡ། རྐང་ལ་སྒོར་མོ་50། རྐང་གཅིག་ལ་སྒོར་མོ་50། ཨ་ཕ་ཇོ། འོ་མི་ཟ་བ་ཆེ་ཡག་པོ་ཆགས་མ་སོང་། དང་ཚོན་དེ་ཅོ་ཅོར་དང་། འདི་ཨ་སུ་དུ་སུ། ཨ་ར། ད་འདི་ཅོ་ཅོ་ངའི་ཅི་རེད། ད་བ་ཅོ་དེ། ཨོ་འདི་ཡང་ལོ། འདི་ལོ་ཆགས་སོང་། ཨ་མ་དཔེ་ཡག་པོ་ཆགས་སོང་། ཨོ། སའི་ཕིང་གི། བཀག་འོ་ཅེས། ཨ་ལེ་ཟུར་ནི་བཀག་འོ་ད། ཟུར་ནི་བཀག་འོ། ཟུར་བཀག་ན་བཀག་ནི་ཡག་ཟུར་བཀག་ན་ཡག་དེ་ཡག་ཅེས། ངས་ཡི་པུ་ར་ལེབ་ལེ་ཆ་རེད། ཨ་ལ་རྒྱ་ཞིག་གི་ནི། དེ། རྙིང་པ་རེད། ད་བྷི་རེག་རེད་དེ། ཆ། ཇ་མ་ལས་ས་ཇ་མ། ད་ང་ཚོ་དེ་ད་དེར་བི་ཟིར་ད་བྷི་རེག་ཅིག་གར་སེ་ཇ་བྷི་རེག་ཨེ་དེ། ཨོ་དེ་ཤ། ད་ཁ་ལག་བཟོ་ལ་ས་ཉུང་ག་ཤི། ཁ་ལག་བཟོ། ཤི། ཤི་ནི་ལྔ། ལྔ་ཁྱོད་ཚོས་དྲུག་ཨ་ནི་ལག་ཆེན་ཡོ་ང་ཚོ། ལག་ཆེན་ཡོ། ང་ཚོ་ལག་ཆེན་འདི། འོ་དེ་ཆར་སོས། ཁ་སང་ཅུས་ཟེར་ཤར་ཨ་སྒྲོལ་མ་དེ་ཟེར་ལྟར་ང་ཚོ་བེང་ལོར་འགྲོ་སྐབས་ཏེལ་དཀར་ཞིག་ཁོང་ཚོ། གྲོང་པ་གཉིས་ལ་ཁ་མ་སོ་ལས་ཏེ། ང་ཚོ་བེང་ལོར་འགྲོ་སྐབས་ཨ་སྒྲོལ་མ་ལྟར་རེད། ཅོ་ཅོ་ཁོང་ཙམ་ཉར་རོ། སྒྲོལ་མས་སྤུ་དེ་ལྟར་སྒྲོལ་ལེ། སྒྲོལ་མས་ཡག་ས་ལེ་ར། དེ་ངའི་སྐབས་སུ་འདིར་ད། ངའི་བཟོས་ཀྱི་འདིར་དང་ཚུལ་དེ། ཡག་པོ་བཟོས་ཏེ། ཅོ་ཁང་བ་དེ་འདི། ངས་བཟོས། 50་ཞེས་པ་འདི་རེད་ལ། གཞན་པ་དེ་པུ་ར་ཡག་པོ་ཡོད་ཡག་པོ་བྱས་ཤིག་ལགས་སོ། ང་ཚོ་ཚང་མ་འདི་བྱེད། ཨོ་ཁ་ཚེ་རེད། ཨ་དེ་ཕ། ཨ་དེ་ཕ་ཡ་རེད། ཁ་ཟས་འདུག་བཟོས་ས་ར། རླངས་བྱ་དགོས་འདུག་རླངས། མ་ཉལ་ན་ཡང་ལེབ་ལེབ་ཤར་འགྲོ་འདུག་ཧ་གོ་མི་འདུག་མི་ང་ཤེས་ཡང་མ་ལེབ་ལེབ་འདུག་བཞག་འདུག་འདུག་བཞག་ཡང་མེད་ལེ་འདུག་ང་ཚོ་འདུག་བཞག་བར་ཉན་མེད། ཁ་ཟས་བཟོས་མེད་ནང་བཅུད་བཅུད་རེད། ལ་ཡོད། ལེབ་ལེབ་ལ་ཡོད། ལ་ཡོད། ལེབ་ལེབ་བཟོས་ལེབ་ལེབ་བཟོས་ཨ་ཏྲ་བཟོས་ཡིན། ཁ་ཟས་ཡག་པོ་ཤར་རོགས། ཡག་པོ་ཤར། ཡག་པོ་ཤར། ཁ་ཟས་གྲངས་བརྒྱད་དུ་ཟ་བ་ཅི། གྲངས་བརྒྱད་དུ། གཅིག་གཉིས་གསུམ་བཞི་ལྔ་དྲུག་འདི་ག་འགྲོ་ད། ཞིབ་བཤེར་ཞིག་ཏུ་ཁ་ཟས། ཁྱེད་ལོ་སྔོན་མ་ན་ཁ་ཟས་ཡོད་མོ་བཟོས་གོ་རང་ཚོ། དེར་ཁ་ཆེ་རུག་རུག་དང་མང་པོ་བཟོས་གོ་ར་ལ་སེ། ཟ་འཐུང་མི་འདུག་ཡོད་དོ་ལ་སེ། ད་ལན་ཏིས་ཉུང་བ་བཟོས་ཡིན་པ་དེར་ཁ་དེ་ཚང་མ་ཡོད་ཆེ། ཁ་སང་ངའི་ལག་ནས་ཕ་མ་དེ་ང་བྱས་བུ་ད་ངའི་ནང་རབ་རྒྱས་དེ་ཐེག་ཆོད་ར། ང་ཚོ་གསུམ་ལ་དེར་ཁ་རེ་མཆོད་འབུལ་གཅིག་དེར་ཁ་བཞི་བྱས། འདི་བྱས་ཧྲུག་ཧྲུག་ཏིས་བྱས། ང་ཚོ་འདུག་བྱས། ཨོ་ད་ང་ཚོ་ཀེམ་ནས་གྲོང་པ་གཉིས་འདུག་ར། ཨོ་ཊོ་སྤྲད་ན་རག་མི་འདུག་ལབ་དོ། ང་ཚོ་སུས་མ་ཐོན་ནས་ཨོ་ཊོ་སྤྲད་ཡོད་མང་པོ་ད་ས་ལོ། ཨོ་ད་རྒྱ་གར་ཡི་སུས་ཟེར་འདུག་ཟེར་ར་ནི་ཡང་གོ་འདྲི་མ་རག་དོ་རྒྱ་གར་ཅོ་རེད། ཁོ་གི་སུས་འདུག་ལ། དེར་ཁ་ལ་བུ་མོ་1000་གླིང་འདུག་འགྲོ་ཤི་ལ་སུས་འདིར། ཁ་ཟས་12་ཡོད་ཟེར་ཁ་ཟས་12། མཉམ་དུ་ཧྲུག་ཧྲུག་འགྲོ་ཤི་ཁོ་ཚོ་ལྔ་དང་ནི་ཤི་པ་ནི། ཡ་ཡ་ད་ཁ་ལག་བཟོས་ཤི་བུ་མོ་སི་པེ་ཤལ་ཅན་ད་དེ་རེད། ཁ་ལག་སི་པེ་ཤལ་ཉོ། ཁ་ལག་སི་པེ་ཤལ་བཟོས་ཤི་ལ། སི་པེ་ཤལ་དགོས་མ་རེད། ཁ་ཟས་འདྲེ་དང་རྗེས་སུ། དང་པོ་འདྲེ་དང་ཟེར་འདི་དང་འདྲེ། སྔོ་དཀར་དམར་འཚུབ། སྔོ་དཀར་དམར་འཚུབ་དེ་ཡིན་གྱི་རེད་ལ་ཟེར། ཡ་སབ་ཅི་ཉོ་བར་ད། ཡ་ཁ་ཟས་དེ་ད། ལགས་སོ། ཁ་ཟས་དེ། འདི་ཁ་ཟས་ཚང་མ་ཅོ་ཅོ་ཡོད་ཀྱི་རེད། འདི་ཕ་ཆོས་དེ་ངའི་ཡོད་ཀྱི་རེད། འདུག་སེ་ཁ་ཟས་50་ཆ་ཤི་དེ་ལ། འདུག་སེ་ད་ཉི་མ་ཕྱེད་ཀ་ཉི་མ་ཕྱེད་ཀ་ལ་ཞོགས་ཀས་ཚོུད་9་པར་འགོ་བཙུགས་པ་ཚོུད་3་པ་ཏག་ཏག་ཟིན་སོང་། འདུག་སེ་བུ་མོ་ཨེམ་ཆི་ལས་ཀ་ཚར་བཏང་ཚུགས། ཀ་ལར་བི་བཏང་གི་བཏང་གི། ཨ་ནི་ཁ་ཟས་པའི་སྐྲ་དེར་ད་ལས་ཀ་དུས་ཚོད་ཡོད་ཉེ་བོ་སླེབས་དོ་ལོ་སར། འདི་ནང་ཀ་ལར་བཏང་དེ་དེར་ཆུ་ཆུ་ནང་གི་བོན་ཁྲི། ཁ་ཟས་ཡང་ཚེ་ཕར་སྐྲ་དེར་དང་འདི་ཏིས་བྲེག་བྱེད་པ། ཨོ་སེ། ཨའུ། བྲེག་དཀར་དེ་ཡ། ཚེར་པོ་ཡོད་དེ་ཤི་ཤ། ཏིས་ཀ་ལར་བཏང་དང་། ངས་དེ་ཀ་ལར་བཏང་ཡ་ད་བཏང་ད་བཏང་དགོས་ཡ་དེ་རེད། ཡིན་ནི་ད་དུས་ཚོད་རག་ཡ་མ་རེད་བཏང་ཡ། དེ་ངས་བོན་ཁྲི་འདི་རེད་རོ། ཅུ་ཅུ་ང་ཚོ་བོན་ཁྲི་དེ་དོ། ཁོ་དེ་ལས་ཀ་བྱེད་ཡོད་རེད། དོ། ཁོ་ཚོས་བཏང་དེ་རེད། ང་དང་པོ་དེ་རྩི་བཏང་བ་སྒོ་གི་བྱ་བ། སྒོ་ལྕགས་རྩི་ནག་པོ་བཏང་བཅུག་ཡིན་པ། དེ་ཁྱི་གཅིན་པ་བཏང་ནས་སྤུ་ར་ནག་པོ་བཟོས་རྩ་དེ། དེ་བཞིན་དེ་བཏང་ཡིན་སྒེར་དེ་གཅིག་མ་བཏང་ན་གདོང་ཉོ་ཐོང་དང་ནང་སྒོ་ལས་ཀ་བྱེད་ཡོད་ངས། སེང་ཤིང་ཚོས་གཙང་མ་གཙང་མ་བཟོས་ཤེས་པ། ནང་ལོ་ད་ཀ་ལར་བཏང་མོ་བ་ཡི་ཝ་རན་ཌ་ཡི་དེ་ལྕགས་དེ་ཚོ་བཏང་། ཨེ་འདི་འགྲོ་རེད་ད་ལ་པུ་རུ་བི་ཟིར་ཚང་མ་ཆ་ལ་རབ་ཏུ་རྒྱུག་དོ། ལོ་སར་ཡི་ད་ཉེ་འུར་དོ། ཨོ་ད་དེ་རེད་དེ་དགུ་ཐུག་བཏུང་དགུ་ཐུག་ཨན་བོག་སིང་སའོ་ལ་དགུ་ཐུག་རོ། བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད། དགུ་ཐུག་གཉིས་པོ་གནང་དགོས་ཟེར། ད་དགུ་ཐུག་ག་རེ་ག་རེ་ཐོན་གི་ལྟ་དགོས་ལེ་ད་དེ་རེད། ཁ། དེ་ཚོ་ག་རེ་དེ། ཟ་མ་རང་གོ། ཟ་མ་རང་གོ་ལ་ན་དཀྲུག་ཤིང་འགྲོ་ར། རེད་དེ་ཚོ། དེ་ཚོ་ག་རེ་དེ། ཟ་མ་རང་གོ། ཟ་མ་རང་གོ་བབ། ཕྱི་ལོགས་ནས། མེ་ཏོག་ཀ་ལོར་ད་དེ། མེ་ཏོག་ཀ་ལོར། ཤིང་། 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 ཤིང་མ་ཏུ་རེད། ཏུ་མ་རེད་ག་ལེ། ཤིང་དཀྲུག་ཤིང་མ་རེད། དཀྲུག་ཤིང་། ཤིང་རེད་ག་ལེ། ཤིང་དཀྲུག་ཤིང་། གར་ལུག་བྱེད་ག་ལེ་ས་ཧར་དུ། ཤིང་དཀྲུག་ཤིང་། ཟ་མ་རང་། མེ་ཏོག་ག་རེ། ཤིང་། ཨོ། མེ་ཏོག་ཤིང་གི་ད། འདི་གང་རེད། དེ་འདི་ཁྱེད་རེད་གཉིས་རེད། ཨ་ཚོ་རེད། གཉིས་རེད། ཤེའུ་ལ། ཡག་པོ། ད་སི་པིན་སི་པིན། ཚ་ཁུ། ཚ། ཚ་མ་ཚ་བ་རེད། རྐུབ་ཇུ། ཡང་རྐུབ་ རྐུབ་ཇུ། འོ་དེ་འགྲོ་འགྲོ་ཟེར་ལས་ཀ་ལས་ཀ་མ་ལམ་གི། དྲི་མ་ཚ་བོ། ཏུར་དང་ཡིན་ཟེར་ནོ། ཨ་ཡོ། བསྟན་ཆོས་ག་རེ། ཚ་ལ་རྐུབ་ཇུ་ལས་དང་ལས་ཀ་མ་ལམ་གི། ད་གར་དེར་ཆུ། ཀོ་ལར་བཟོ་བའི་ད། ཨོ་ད། ངས་ལྟ་བ་ཆུ། ད་འོ་ལ་ཡིན་ད། འོ་ལ་ཡིན་ད་ད་འོ་ལ། ཨོ་ད་འདི་རེད་ཆེན་པོ་འདི་རེད། ཨོ་ཡིན་ངས་ཤིང་རེད་བཞག་ནི་ཤིང་རེད། དཀྲུག་ཤིང་། དཀྲུག་ཤིང་། ད་ཤི་ལོ་ཡིན་ད། སི་པན་ཀེ་རན་ཏི། ཨ་ཡ། ཟ་ས་ཉི་ག་ཀོ་ལ་དེ་ས། ཨོ་ས་ས། ཧ་ལོ། རབ་ཀེ་རབ་ཀེ་ཁ་ཏེ་སྟངས་སོ། སེ་ཁ་སོ་ཞ་ཐེག་ཆོ། ཏིན་པ་ཏི། ཏི་བི་ལེ་བ་སང་གུ་རེ། ད་རབ་ཀེ་ད་རབ་ཀེ་གི་ཅི་ད་རབ་ཀེ་གི་ཅི་རབ་ཀེ། རབ་ཀེ་གི་ཅི། རབ་ཀེ་ཅི་དངོས་གནས་རེད་ད། ད་འདི་ཀུན་ཏུ་སུ་ད་འདི་འགོག་པར་ག་རེ། འགོག་པར། ད་ཁོ་དངོས་གནས་རེད་ཏུ་རི་ཡེ་གཏོང་གི། ཨ་མ་དང་བུ་མོ་ཨ་མ་དང་བུ་གཉིས་ཆ་འགོག་པར་ཏུ་རི་སང་ཤི། རབ་ཀེ། ཏུག་ཙར་རེད། ཡ། བམ་སི་པེ་ཤལ་ཞུ་ཉེ་ནི་དེ། དན་བད་ནི་ཁྱོད་ཡིན་ལོ་ཀལ་བམ། ད་རེ་ཡིན་དེ་དེ་རིང་། ད་ད་གི་ང་ལ་ཡང་། ཡ་ད་གུ་དུ། ད་མ་ཁ་རྒྱུར་ད་ཡ་མེ་རེ་ལེ་ད། གོ་ལ་ཞྭ་མོ་གྱོན། དགུ་ཐུག་ ཞིང་ཁ་ནང་ལ་ཁྱེར་འགྲོ་གི་ད་ང་ཚོ་ལུད་དེ་ཞིང་ཁ་ནང་གཡུག་ཨ་ནི་འབམ་རྒྱབ་པའི་སུ་རིག་ཞིག་འགྲོ། ཨོ། དེ་ཅི་བའི་དེ་སིམ་པ་ཏག་ཞིག་པ་ཏག་ཏག་ཏག་